གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་མན་ངག་གི་རྩ་ཚིག་འདི་སྔོན་དུ་བསུས་ནས། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་གུས་པས་འདི་ལ་ནི་འཚམས་འདྲི་གཅིག་བྱས། རེ་བ་དང་འབོད་སྐུལ་གཅིག་བྱས། ནི་གསལ་བཤད་གཉིས་ཙམ་ཅིག་ཡོད། འོ་འདིའི་སྒང་ལ་རྣམ་པ་ཚོ་གིས་གསན་གཟིགས་གནང་རོགས་གནང་། དང་པོ་འཚམས་འདྲི་འདི་དབུས་འོས་བསྡུ་ལས་ཁུངས་ཀྱི་ནི་ཚོགས་གཙོ་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱིས་གཙོས་པའི་ཕྱག་རོགས་རྣམ་པ་གཉིས་ལ་རྣམ་པ་ཚོ་གི་ཐུགས་ཀྱི་བཞེད་དོན་བཞིན་དུ་ད་ལོ་གི་འོས་འདི་ཚ་ཚ་འུར་འུར་བྱས་ནས་ཡག་ཐོག་ཡག་བརྩེགས་ཡོང་བའི་སྨོན་འདུན་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འབོད་སྐུལ་དང་རེ་བ་འདི་ནི་2026་ལོ་ལ་མི་ཁྲི་9་ཙམ་ཅིག་གིས་དེབ་སྐྱེལ་བྱས་ཡོད་རེད། འོས་བླུག་གི་ཡིན། མཐའ་མ་དེ་ལ་ཁྲི་5་ཙམ་ཅིག་མ་གཏོགས་འོས་བླུག་ཡོད་མ་རེད། དེ་འདྲ་སོང་ཙང་ཁྲི་3་ལྷག་ཙམ་ཅིག་བར་དུ་ལ་ག་འདྲས་འཕྲོ་བརླག་འགྲོ་ཡིན། ག་རེ་བྱས་ཡིན། བར་མེད་ཆགས་ཡོད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཆ་ཤས་བཞེས་རོགས་གནང་། ད་ལོ་ད་ག་ནང་བཞིན་ལོ་ལྔ་འདི་ནང་ལོགས་ལ་ད་ལོ་18་ལ་ཡར་ནར་སོན་པ་མི་མི་ཉུང་བ་ཅིག་ཡོད་རེད། དེ་གྱད་ཀྱིས་དེབ་སྐྱེལ་གནང་ནས་འོས་ཤོག་ནང་ལོགས་ཆ་ཤས་བཞེས་རོགས་གནང་། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་འོས་ཤོག་དེ་གལ་ཆེན་པོ་བརྩི་མི་བརྩི་མཁན་མི་མང་པོ་ཅིག་ཡོད་རེད། དེ་འདྲ་སོང་འོས་ཤོག་དེ་གལ་ཆེན་པོ་རེད། ལོ་ལྔ་ནང་ལོགས་ཚར་གཅིག་མ་གཏོགས་ཡོང་གི་ཡོད་མ་རེད། དེ་འདྲ་སོང་ཙང་འདི་གལ་ཆེ་ཤོས་དེ་རེད། རྒྱལ་ཁབ་ཀྱི་དབུ་ཁྲིད་དང་རྒྱལ་ཁབ་ཀྱི་སྲོག་རྩ་དེ་བདམས་ཀྱི་ཡོད་རེད། འདི་ཡག་པོ་མ་བྱུང་བ་ཡིན་ན་ཁྱེད་རང་ཚོ་དྲ་རྒྱ་དང་སྡིངས་ཆའི་སྒང་ལ་སྤྱི་ཚོགས་ཀྱི་སྡིངས་ཆའི་སྒང་ལ་དཔེ་དེ་ག་ཚོད་མང་ག་ཚོད་ཉིན་མཚན་མེད་པར་དཀའ་ལས་བརྒྱབ་ཡིན་ན་ལོ་ལྔ་དྲུག་དཀའ་ལས་བརྒྱབ་ཡིན་ན་ནུས་པ་ཐོན་གྱི་མ་རེད། དེ་འདྲ་སོང་ཙང་ང་རང་ཚོ་གི་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་རེད། འདི་ལ་ང་ཚོ་ཚང་མས་མི་མང་གི་འགན་རེད། འདི་ཆ་ཤས་བཞེས་རོགས་གནང་། འོ་འབོད་སྐུལ་དང་རེ་བ་འདི་ཞུ་འདོད་བྱུང་སོང་། ད་གསུམ་པ་དེ་ཨ་ནི་ད་ལྟ་ཉེ་ཆར་རང་ཨ་ནི་ཨ་རི་ལ་བཞུགས་བསྡད་མཁན་གྱི་བསོད་ནམས་ལགས་ཞུ་བསྡད་མཁན་ཅིག་འདུག་ཁོང་རང་གིས་ད་འགན་མ་འཁུར་བའི་བཀའ་མོལ་ཅིག་གསུངས་བཞག་རེད་བ། འགན་མ་འཁུར་བའི་བཀའ་མོལ་འདི་ཁོ་རང་གི་གསུང་སྟངས་འདི་དངོས་གནས་ནོར་རེད་རེད་བ། མ་འོངས་པ་ལ་འདི་འདྲའི་རིགས་མ་གསུང་ན་ཡག་པོ་འདུག་ཞུ་ཡ་ཡིན་རེད་བ། ཁོ་རང་གིས་ག་རེ་གསུང་གི་འདུག་ལབ་པ་ཡིན་ན་ཨ་ནི་ད། གསུང་ང་ཇི་མ་ཇི་བཞིན་ངས་བཤད་ཐུབ་ཀྱི་མི་འདུག་གང་ལྟར་ཡང་ཁོ་རང་གིས་ད་ལྟའི་ཆ་ལ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་འོས་ཤོག་ལ་ཡོད་མ་རེད། མེད་ཙང་ཁོང་གི་རྒྱབ་སྐྱོར་བ་ཚོ་ཁ་གཏོར་ཡག་གི་ཆེད་དུ་ཨ་ནི་ཤར་གླིང་ཟླ་སྒྲོན་ཨ་ནི་སྲིད་སྐྱོང་གི་འོས་ཤོག་ནང་ལ་བླངས་ཀྱི་ཡོད་རེད། དེ་འདྲ་སོང་ཙང་དབུས་གཙང་ཨ་ནི་ཀླད་སྟོང་ཡིན་མེད་དེ་ཨ་ནི་དེ་ནས་ཧ་གོ་གི་རེད་གསུང་ཡག་ཅིག་བཀའ་མོལ་དེ་འདྲ་གསུངས་བསྡད་ཀྱི་འདུག་འོ་ན་ད་འདི་ཡིན་པ་ཡིན་ན་ད་ལོ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་མ་ཐོབ་པ་ཡིན་ན་ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱི་རྒྱབ་སྐྱོར་བྱེད་མཁན་དེ་གྱད་ཀླད་སྟོང་རེད་པས། ལ། ད་ཁྱེད་རང་གིས་དགོངས་པ་ཁྱོན་ནས་མ་བཞེས་པ་རེད། སྤྱིའི་ཆ་ནས་བསོད་ནམས་ལགས་རང་དང་བསམ་བློ་གཅིག་པ་ཡོད་མཁན་རི་བོང་གནམ་རྡིབ་ཀྱི་སེམས་ཁྲལ་མ་གནང་རོགས་གནང་། ངས་དང་པོ་ནས་ལུང་བསྟན་བྱས་བཞག་ཡོད། དེ་སྔ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྦེལ་ཀོབ་ལ་ཕེབས་དུས་དྲི་བ་བཏང་ཡིན། ད་ག་ནང་བཞིན་དེ་དུས་ཡང་ངས་ཞུས་ཡིན། ད་འཆར་གཞི་རྒྱ་ཆེ་ཙམ་བཏིང་གནང་རོགས་གནང་། ལོ་བཅུ་ཚན་གཅིག་སྐུ་ངོ་ལགས་རང་ལ་ངེས་པ་རེད་ཟེར། རེད་བ། འོ་དེ་འདྲ་སོང་ཙང་སྤྱི་བཏང་2021་ལ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན། དེའི་སྐབས་སུ་གི་རྒྱབ་སྐྱོར་བྱེད་དགོས་ཡག་གི་རྒྱུ་རྐྱེན་མང་པོ་ཡོད་རེད། ད་འདི་བཤད་དགོས་མ་རེད། འདི་ང་ཚོ་གི་ད་ལོ་2021་ནས་ལོ་ལྔ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་མཐོང་སོང་ཨ། འོ་འདི་རེད་ཞུ་ཡ་ཡིན། ད་ལན་དེ་ད་ག་རང་གིས་འཐུས་པ་བྱེད། མང་པོ་བཤད་ན་ཆོ་ཡོད་མ་རེད། ལག་ཆ་ཆགས་རོགས་རེད། ད་བསོད་ནམས་ལགས་རང་གི་གསུང་སྟངས་འདི་ལ་བལྟས་པ་ཡིན་ན། གདེང་ཚོད་མི་འདུག་གདེང་ཚོད་མི་འདུག་གདེང་ཚོད་དགོས་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་100%་ནས་100%ད་ལོ་སྲིད་སྐྱོང་ཐུབ་ཀྱི་རེད། ག་རེ་བྱས་ནས་ཐུབ་ཀྱི་རེད་ཟེར་ལབ་ཡིན་ན་རང་གནད་དོན་ཁ་ཤས་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་སྲིད་སྐྱོང་ལངས་ཀྱི་རེད། སྐལ་རྡོར་ལགས་སྲིད་སྐྱོང་ལངས་ཀྱི་རེད། སྐུ་ངོ་རྒྱ་རི་སྒྲོལ་མ་ལགས་བཞེངས་ཀྱི་མ་རེད། ངས་ཧ་གོ་གི་འདུག་དེ་འདྲ་སོང་ཙང་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་དེ་བས་ཀྱང་ཡོད་མ་རེད་བ། དེ་འདྲ་སོང་ཙང་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱི་འོས་23687་འདི་ཁོ་རང་ལ་ཨིན་ཇིའི་སྐད་ལ་སོང་ན་རི་ཛབ་རེད། དེ་གྱད་ཡིན་ཤག་ཤག་རེད། ང་ཚོ་བོད་པ་མ་སོང་ནས་ཡིན་ཤག་ཤག་སྐུ་ངོ་སྐལ་རྡོར་ལགས་ཁོ་རང་གི་འོས་13754་འདི་ཁོ་རང་རི་ཛབ་རེད། ཡིན་ཤག་ཤག་རེད། ཁོ་གཉིས་ཀྱི་འོས་དེ་ཕར་ཚུར་འཐོར་གྱི་མ་རེད། ད་འདིའི་སྒང་ལ་འཐོར་མཁན་དེ་ག་རེད། སྐུ་ངོ་རྒྱ་རི་སྒྲོལ་མ་ལགས་འོས་དེ་འཐོར་སྲིད་ཀྱི་རེད། འདིའི་ནང་ལོགས་ཆོལ་ཁ་གསུམ་ཀ་གི་མི་ཡོད་རེད། རེད་བ། འདིའི་ནང་ལོགས་ནས་ད་འདི་དུམ་བུ་གསུམ་ལ་བགོ་བཤའ་བརྒྱབ། ད་ཤར་གླིང་ཟླ་སྒྲོན་ལགས་ནས་རྩིས་བརྒྱབ་ནས་དུམ་བུ་གསུམ་ལ་བགོ་བཤའ་བརྒྱབ་པའི་དབང་དུ་བཏང་ཡིན་ནས། ཨ་ནི་ག་ཚོད་ཆགས་ཀྱི་རེད་ལབ་ཡིན་ན། 4000་ཙམ་ཅིག་ཆགས། ཕར་ཚུར་བགོ་བཤའ་བརྒྱབ་ན་4000་ཅིག་ཆགས་དུས་ཙ་ནས། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་4000་ཙམ་རག་གི་རེད། སྐལ་རྡོར་ལགས་ལ་4000་ཙམ་རག་གི་རེད། ཤར་གླིང་ཟླ་སྒྲོན་ལ་4000་ཙམ་རག་གི་རེད། ཧ་ཅང་ཁྱི་འགྲོ་སོང་། ཨ་ནི། བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱི་འོས་9700་ལྷག་ཙམ་དེ། རི་བོང་གནམ་རྡིབ་ཀྱི་སེམས་ཁྲལ་མ་བྱེད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ རྒྱབ་སྐྱོར་བྱེད་མཁན་དེ་གྱད་ཚང་མ་ཧ་གོ་དོན་རྟོགས་བྱེད་མཁན་ཤ་སྟག་ཅིག་དང་མིག་ཡོད་ནས་གཡང་ལ་མཆོང་མཁན་དེ་འདྲ་མ་རེད། དེ་འདྲ་སོང་ཙང་རི་བོང་གནམ་རྡིབ་ཀྱི་སེམས་ཁྲལ་མ་བྱེད། 2026ལོའི་སྲིད་སྐྱོང་འདི་སྐུ་ངོ་སྤེན་པ་ཚེ་རིང་ལགས་ཐག་ཆོད་པ་རེད། འོ་འདི་གཅིག་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། རེད་པ། ད་ཤར་གླིང་ཟླ་སྒྲོན་ལགས་རང་ལྟ་བུ་ཆ་བཞག་པ་ཡིན་ན་2021དང་དེའི་གོང་དེ་ནས་ཕར་ཞེ་པོ་ཅིག་རེ་བ་དང་ཡིད་ཆེས་ཞེ་པོ་ཅིག་བྱེད་བསྡད་མཁན་གྱི་གང་ཟག་ཅིག་ཡིན། གཞོན་སྐྱེས་དངོས་གནས་བུ་མོ་རྣམ་དཔྱོད་ཡོད་མཁན་ཅིག་རེད་ཤག་བསམ་བྱུང་། ད་མི་ཡིས་ཁྱེད་རང་བེད་སྤྱོད་བཏང་ནས་ད་མི་ཟེར་མཁན་དེ་ཡོང་ཆོག་པ་མིའི་སེམས་ནང་ལོགས་ལ་རྣམ་རྟོག་དང་ཅིག་རྣམ་རྟོག་ཟེར་མཁན་དེ་ཡོད་པའི་གཞུག་གུ་ལ། མི་ལ་མི་གཞན་དག་གིས་སྐད་ཆ་སྙན་པོ་བཤད་དེའི་སྐབས་ལ་སོ་སོ་གིས་ཅིག་དེ་འདྲའི་ཅིག་ལ་ཚོར་བ་ཤུགས་ཆེན་པོ་ཡོད་པའི་སྐབས་ལ་རྣམ་རྟོག་དེ་གིས་ནི་སོ་སོ་ར་བཟི་འགྲོ་གི་རེད། ར་བཟི་ཟེར་དེ་འཇིག་མི་འཇིག་སྦྲག་ས་ཨ་རག་བཏུང་དགོས་ཡ་ཡོད་མ་རེད། ད་དེ་དུས་ཁྱེད་རང་ལ་ཅིག་རྣམ་རྟོག་དེ་གིས་དཔེ་དེ་ར་བཟི་ཞེ་པོ་ཆགས་རེད། གང་ལྟར་ཡང་ཤར་གླིང་ཟླ་སྒྲོན་ལགས་རང་གིས་ནོར་འཁྲུལ་ཆེན་པོ་ཅིག་བྱས་ཡོད་རེད། བྱས་པ་འདི་ད་ཧ་གོ་ནས་མུ་མཐུད་ནས་ནོར་འཁྲུལ་འདི་མ་བྱས་ན་ཡག་པོ་ཡོད་རེད། སོ་སོའི་སེམས་ཤུགས་ནང་ལོགས་ལ་ངས་སྲིད་སྐྱོང་ལངས་ཡིན་ན་ང་ལ་འོས་ཐོབ་ཀྱི་རེད་བསམ་པའི་གདེང་ཚོད་ཅིག་དང་སྤོབས་པ་བྱས་པ་ཡིན་ན་ཐོན་དགོས་རེད། མི་གཞན་དག་གིས་སྐུལ་མ་བྱས་ནས་མི་སུ་འདྲ་ཅིག་ཡིན་ནའི་ད་སྐུལ་མ་བྱས་ནས་ཁྱེད་རང་ལ་བྱེད་ཀྱི་ལབ་དགོས་ཡིན་ན་ཁྱེད་རང་མིའི་བེད་སྤྱོད་བྱེད་དགོས་པ་རེད། ཁྱེད་རང་མིའི་གཡང་ལ་གཡུག་དགོས་པ་རེད། ཁྱེད་རང་གི་མདུན་ལམ་འདི་ལ་གཟི་མ་རང་མགོ་རྒྱབ་ཀྱི་ཡོད་རེད། འདི་འདྲ་སོང་ཙང་འདས་པའི་གནས་ཚུལ་འདི་ཧ་གོ་བའི་ཐོག་ནས་ཁྱེད་རང་གིས་མར་ཐག་གཅོད་བྱེད་དགོས་རེད། གྲོས་མི་ལ་བྱས་ཐག་རང་གིས་བཅད། རེད་པ། ཁྱེད་རང་གི་ཕ་མ་བཞུགས་ཡོད་ཀྱི་རེད། ཁྱེད་རང་གི་ཕ་མ་ལ་སྐད་ཆ་དྲིས། རེད་པ། མི་གཞན་དག་གཞན་དག་ལ་ཞེ་དྲག་བེད་སྤྱོད་མ་བྱེད། དེ་འདྲ་སོང་ཙང་གནས་ཚུལ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་མདོ་དབུས་ཁམས་གསུམ་མི་སུ་འདྲ་ཕྱིན་པ་ཡིན་ནའི་མིའི་བཀོལ་སྤྱོད་འོག་ལ་མ་ཚུད་པ་ཅིག་བྱེད་དགོས་ཀྱི་རེད། ལྷག་པར་དུ་ད་ལྟ་སྐྱབས་བཅོལ་ནང་ལ་སྐབས་སུ་བསྡད་པའི་སྐབས་འདི་ལ་དབུས་གཙང་གི་མི་འབོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་དུས་དབུས་གཙང་གི་མི་འབོར་གྱིས་མི་གཞན་གྱི་བེད་སྤྱོད་བྱེད་ཡག་ནང་ལོགས་ལ་མ་ཚུད་པ་ཅིག་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། རེད་པ། ད་བེད་སྤྱོད་མི་གཞན་དག་གིས་བེད་སྤྱོད་ལོག་པ་བཏང་ནས་ཨ་ནི་མང་པོ་ཞིག་གྱོང་རག་སོང་། ད་ལྟ་བར་དུ་གྱོང་འདི་ང་ཚོས་ད་ཅིག་ཉམས་མྱོང་ལ་གཞི་བཞག་ནས་ཨ་ནི་ཡིན་གཅིག་མིན་གཅིག་རང་གི་ཀླད་པ་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། རེད་པ། འོ་དེ་འདྲ་སོང་ཙང་ཨ་ནི་བསོད་ནམས་ལགས་རང་དང་རང་གི་བསམ་བློ་བཏང་མཁན་གཅིག་པ་ཚོ་གིས་རི་བོང་གནམ་རྡིབ་ཀྱི་སེམས་ཁྲལ་དེ་མ་གནང་རོགས་གནང་། ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་རྒྱབ་སྐྱོར་བྱེད་མཁན་དེ་གྱད་འདི་འདྲའི་གི་ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་འདི་འདྲའི་ཅིག་རྩ་བ་རང་ནས་མ་རེད། ངས་ང་སྒེར་གྱི་ངོས་ནས་དང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་རྒྱབ་སྐྱོར་བྱེད་མཁན་ཡོངས་ཀྱི་ཚབ་ཞུས་པ་ཡིན་ནའི་མི་འོས་པ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་གལ་ཆེ་ཤོས་དེ་གཅིག་སྒྲིལ་དགོས་ཀྱི་ཡོད་རེད། གཅིག་སྒྲིལ་འདི་ལ་གཏོར་ཡག་གི་གནས་ཚུལ་ཆུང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 ་རང་གི་གནས་སྐབས་ཀྱི་བདེ་དོན་དང་དེ་འདྲའི་སྒྲུབ་ཡག་ཆེད་དུ་སུ་གཅིག་ཡིན་ནའི་བཀའ་མོལ་དེ་འདྲ་གསུང་རྒྱུ་ཡོད་མ་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་2026གི་སྲིད་སྤྱི་གཉིས་ཀྱི་འོས་ཤོག་དེ་ལ་རྣམ་པ་ཚང་མས་ཆ་ཤས་བཞེས་རོགས་གནང་ཞུ་ཡ་ཡིན།